གང་འདྲ་ཡིན་ན་མགོ་སྐོར་ལས་ལས་གང་འདྲ་ཅིག་ཡིན་ན་ཡང་ཁོ་ལ་ཕ་གིའི་བསམ་བློ་བཏང་འོང་དུས་སྐབས་ལ་ཆ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་དེ་ཟེར་ཡོང་དུས་སྐབས་ལ་དཔེ་ཆ་ནང་ལ་ད་མདོ་དང་ཨ་ནི་སྒྲ་སྦྱོར་དེ་ཚོ་ནང་ལ་བྱས་པ་ཡིན་ན་རྡུལ་ཕྲ་རགས་ལ་ད་ཆེས་ཕྲ་བའི་རྡུལ་ཕྲ་རགས་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། དབྱིབས་དང་ཨ་ནི་དེ་འདྲའི་ཙམ་ལས་མེད་གསུངས། དབང་ཚད་དང་དབང་ཚད་ཡོད་མེད་གསུངས་འདུག་དེ་འདྲའི་ཙང་། ཐུགས་རྗེ་གནང་། དེ་ནི་ད་དེ་དང་འབྲེལ་བའི་ག་རེ་ཟེར་ན་སྔས་མ་དེ་མདོ་གཅིག་གི་ནང་ལ་འདི་འདུག་ད་ལྟ་མདོ་དེ་མིང་དེ་ངས་དྲན་མ་སོང་མ་གཏོགས་ག་རེ་འདུག་ཟེར་དུས་སྒང་ལ། རྣམ་པར་ཤེས་པའི་རྡུལ་དང་ཞེ་སྡང་གི་རྡུལ་དང་འདོད་ཆགས་ཀྱི་རྡུལ་དང་ཟེར་ནས་དུས་སུ་སྦྱར་ནས་འགྲོ་ཤེས་དུས། ཚ་ཁ་མི་འདྲ་བ་དྲུག་ཅིག་ལ་ད་ལྟ་འདི་ཡོད་རེད་ཟེར། ངས་ཅིག་ལྟ་ཡིན་ད་ཧ་ལམ་མཐོང་མ་སོང་། མེད་མེད། འདི་ཡོད་རེད། འདི་ཡོད་རེད། ཨ་ལེ། འདི་ཡོད་ས་ཅིག་ཡོད་རེད། ཨ་ལེ་གོ་ཨ། ད་ལྟ་རྡུལ་ཕྲན་ནང་པ་སངས་རྒྱས་པའི་ང་རང་ཚོ་གཞུང་ལུགས་ནང་ལ་བཤད་བསྡད་པའི་རྡུལ་ཕྲ་རབ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་གི་བོང་ཚོད་ཅན་ཅིག་མི་དགོས་པ་ཅིག་ནུས་པ་གཅིག་གི་ཆ་ལ་བཞག་ནས་འགྲིག་གི་ཡོད་རེད་པས། གལ་སྲིད་ནུས་པ་གཅིག་ལ་བཞག་གི་མེད་པ་ཡིན་ན། འདོད་ཆགས་ཀྱི་རྡུལ་དང་ཞེ་སྡང་གི་རྡུལ་དང་གཏི་མུག་གི་རྡུལ་རྣམ་པར་ཤེས་པའི་རྡུལ་ཟེར་དུས་ག་འདྲ་དེ་བཞག་དགོས་རེད་ཟེར་དེ་གཅིག་དང་། ཨ་ནི་དེ་དང་འབྲེལ་བ་གཞན་གཅིག་ལ་ད་ལྟ་རྒན་གྱི་འདི་127པ། 127པ་ཡི་གེ་མགོ་ལ་ད་ལྟ་ཀུན་བཏུས་ཀྱི་ལུང་དུ་དྲངས་འོང་དུས། ལུས་མཐར་རབ་ཏུ་ཕྱིན་ནས་རྡུལ་ཕྲ་རབ་ཏུ་རྣམ་པར་བཞག་སྟེ། འོ་དེ་སོང་བ་དེ་ག་ལ་འདི་ལུས་མཐར་རྣམ་པར་ཕྱིན་ནས་བཞག་སྟངས་དེ་ག་རེ་རེད། ལུས་མཐར་རྣམ་པར་ཕྱིན་ནས་བཞག་པ་ཡིན་ན་ད་གིན་ཡང་དོགས་པ་དེ་སླེབས་སོང་། ལུས་མཐར་ཟེར་དུས་ང་ལ་མ་དུས་ཅིག་ལུས་བཅད་པ་ཅིག་ནས་ཡང་བསྐྱར་ཆ་ཤས་ཡང་བསྐྱར་ཆ་ཤས་ཅིག་ནས་འགྲོ་བཞག་ནས་ན་མཐའ་མེད་ཆགས་འགྲོ་གི་རེད་བ། ཁོ་ཅག་ཚུལ་ཟིན་ཞིག་ཡོད་མ་རེད་བ། དེ་འདྲ་མ་ཡིན་པ་ཡིན་ན་ཀུན་བཏུས་ཀྱི་ཚིག་གི་ངོས་ཟིན་གྱི་ལུས་མཐར་རྣམ་པར་བཞག་ཟེར། ད་ཀུན་བཏུས་ཀྱི་ནང་ལོགས་ལ་ཧ་ལམ་རྡུལ་ཕྲ་རབ་བཞག་པའི་ཅིག་གྲུབ་མཐའ་དུ་མ་སོང་ནས་མཐར་ཐུག་པ་དེ་འདི་རེད། ད་འདི་ཚིག་དེ་རེད། བྱས་ཙང་དེ་ཡོང་དུས་ཨ་ནི་དེའི་ལུས་མཐར་རྣམ་པར་བཅད་ནས་བཞག་ཟེར་དེ་ག་འདྲ་བསམ་བཏང་དགོས་རེད། ད་ལྟ་མདོ་སྡེ་སྐལ་བཟང་ནང་ལ་ད་ལྟ་སྤྱིར་བཏང་གཞན་པ་གཞན་པ་ལ་དེ་འདྲ་ཡོད་ཀྱི་རེད་གསུང་གི་འདུག་མདོ་སྡེ་སྐལ་བཟང་དང་དེ་ཚོ་ནང་ལ་བྱས་པ་ཡིན་ན་ང་རང་ཚོ་ཆེན་པོ་84་བཞག་འོང་དུས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཞེ་སྡང་དྲུག་དང་ཨ་ནི་ཞེ་སྡང་དང་འབྲེལ་བའི་འཇུག་ཤེས་ཀྱི་རྡུལ་ཟེར་དེ་ཡོད་རེད། ད་ལྟ་རྡུལ་དེ་ལ་ཞེ་སྡང་གི་རྡུལ་ཟེར་བཞི་བཞག་གི་འདུག་ཞེ་སྡང་དྲུག་ཟེར་བ་ཞེ་སྡང་དང་འབྲེལ་བའི་འཇུག་ཤེས་རྡུལ་བཞི་བཞག་དེ་ནི་དེ་ནི་ཕ་མདའ་ག་རེ་ཟེར་དགོས་རེད། སྤྱི་ལ་ཡང་ཕར་འོ་དེ་ག་ལ་དེ་འདྲ་བྱས་ནས་ཆེན་པོ་84་རྩ་ཡ་ཞིག་འདུག་བ། ཡོངས་སུ་གཞོམ་པའི་ཕར་ཕྱིན་ནས་རིང་བསྲེལ་རྣམ་པ་ཡི་ཕར་ཕྱིན་གྱི་བར་དུ་ཟེར་དེ་འདྲ་རྩ་ཡ་ཞིག་འདུག་བ། དེ་ཞེ་སྡང་གི་རྡུལ་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། ཞེ་སྡང་ཡིན་ངེས་ཀྱི་རྡུལ་ཅེས་སྐད་ཆ་རེད་མི་འདུག་ཞེ་སྡང་ཁོ་རང་གིས་འཕངས་པའི་ཞེ་སྡང་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་འབྱུང་བའི་རྡུལ་ཅིག་རེད་ཟེར་གྱི་འདུག་དཔེར་ན་ང་ཚོ་གཏི་མུག་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་འབྲས་བུ་སྡུག་བསྔལ་དང་། འདོད་ཆགས་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་འབྲས་བུ་སྡུག་བསྔལ། ཞེ་སྡང་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་འབྲས་བུ་སྡུག་བསྔལ་ཡོད་རེད་བ། གང་ལྟར་ཀྱང་གཞན་པ་དེ་གའི་དེ་དུག་གསུམ་ཟེར་ཡ་དེ་ཁོ་རང་ཚོ་དུག་དངོས་གནས་བྱས། ཉོན་མོངས་དུག་གསུམ་དེ་བྱས། དེ་གི་རྡུལ་ཟེར་ནས་སྐད་ཆ་བཤད་འོང་དུས་སྐབས་དེ་དག་ལ་ལག་རྗེས་བཞག་པའི་འབྲས་བུ་རྡུལ་དེ་ཞིག་སླེབས་ཀྱི་ཡོད་རེད། བཟོ་བཅོས་ཀྱི་ཆེད། དེ་འདྲའི་ཆེད་དུ་གོ་བ་དུ་མ་གཏོགས་ཅིག་ཁོ་ཨ་ནི་ཞེ་སྡང་ཡིན་དེ་ཉིད་ཀྱི་རྡུལ་བྱས་ཙང་ནས་ཡོད་དོ་ཡོད་མ་རེད། དེ་འདྲའི་སྤྱིར་བཏང་གི་ཐ་སྙད་དུ་ས་འདི་ཡོད་རེད་ཟེར། ད་གིན་ལབ་པ་ནང་བཞིན་སྟོང་ཉིད་ཀྱི་རྡུལ་ཟེར་དེ་ནས་འདུག་བ། དེ་གཅིག་རེད། དེ་ནས་ཀུན་བཏུས་ཀྱི་ཚིག་འདི་གི་དགོངས་པ་ཞིག་ཡོད་རེད་བ། ཀུན་བཏུས་ཀྱི་ཚིག་འདི། ཨ་ནི་ག་རེ་ཟེར་དགོས་རེད། འདི་ལ་ད་ཁྱེད་རང་རྒྱལ་སྲས་རིན་པོ་ཆེའི་ཀུན་བཏུས་དར་ཁྲིད་མི་ཤེས་གཟིགས་པ་ཡིན་ན་འདི་གི་ཚིག་རེ་རེ་བཞིན་དུ་ཚིག་འགྲེལ་ཡོད་རེད། རྒྱལ་སྲས་རིན་པོ་ཆེའི་ཀུན་བཏུས་དར་ཁྲིད་དེ་ངས་འདི་འོག་བཀོད་ཡ་བཀོད་ཡོད་ད། ད་སྐྱོབ་པ་རིན་པོ་ཆེ་ལ་སྐྱོབ་པ་རིན་པོ་རྡོ་རྗེ་ལ་སོགས་པ་དེ་ཚོ་ནང་ལ་བྱས་ན། བློ་ཡི་མཐའ་ཕར་བཅད་ནས་ཁྱད་ཀྱི་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ལ་སྦྱར་འོང་དུས་སྐབས་ལ་ཁོས་ག་རེ་སྦྱར་ཡོད་ཟེར་ན་སོ་སྐྱེ་ལ་སྦྱར་ཡོད་རེད། ང་ཚོ་ནང་བཞིན་ད་སེམས་ཙམ་པའི་ལུགས་ལ་བཤད་ཀྱི་ན་རྡུལ་ཕྲ་རགས་ཅིག་ཁས་ལེན་དགོས་རེད་བ། རྡུལ་ཕྲ་རགས་ཡོད་པ་དེ་ཚད་མ་ཀུན་བཏུས་ཀྱི་གཞུང་དཔེ་ཚད་མ་ཀུན་བཏུས་གཅིག་པ་མ་རེད། སེམས་ཙམ་པའི་གཞུང་ལུགས་ཧ་ཅང་མང་པོ་ནང་ལ་ཡོད་རེད་ད། ཧ་ཅང་མང་པོ་ནང་ལ་ཡོད་ད། ད་འདི་དངོས་གནས་ཁས་མི་ལེན་ཟེར་ས་ཅིག་ནས་རག་གི་མ་རེད། ད་གཞུང་དུ་སོང་ཅིག་བལྟས་པ་ཡིན་ན། རེད་དེ་ཡིན་ན་ཡང་རྡུལ་ཕྲ་རགས་བཞག་འོང་དུས་སྐབས་ལ་རྡུལ་ཕྲ་རགས་ཟེར་དུས་སྐབས་ལ་ང་ཚོ་མི་འདི་ཚིག་ལ་བྱས་ན་ཕྲ་རགས་ཟེར་དུས་སྐབས་ལ་རགས་པ་བཞག་རགས་ཟེར་ཕྲ་བའི་ནང་ནས་རགས་ཏེ་ཕྲ་བའི་ནང་ནས་མཆོག་ཏུ་བྱེད་པ་འདྲ་པོ་ཅིག་གོ་དགོས་པ་རེད་ད། དེ་གོ་བ་ཡིན་ན་གྲུབ་མཐའ་འོག་མ་ནང་བཞིན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚོ་གོ་བ་གང་ཅི་ལེན་དགོས་ཟེར་ན་དཔེ་ད་ཕྲ་ཤོས་དེ་ཕྲ་རགས་ཟེར་འོང་དུས་ཕྲ་བའི་མཐར་ཐུག་པ་དེ་ཕྲ་བའི་མཆོག་ཏུ་བྱེད་པ་དེ་ནི་ཕྲ་ན་མ་གཏོགས་ཕྲ་ཆེན་མེད་ངེས་དེ་ལ་གོ་གི་འདུག་ཨ། ཡིན་ན་ཡང་སེམས་ཙམ་པའི་རྡུལ་ཕྲ་རགས་ཁས་ལེན་གྱི་ཡོད་དུས་སྐབས་ལ་ཁོ་ཚོ་གི་བར་གཏུགས་ན། བློ་ཡིས་དཔྱད་ན་རེད་ད། ད་ངས་མི་ཤེས་བསམ་བློ་བཏང་བར་མི་འཇིགས་ང་རང་ཟེར་བ། སེམས་ཙམ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ནའང་ཟེར། དངོས་གནས་ང་ཚོ་རྡུལ་ཕྲན་སྐད་ཆ་བཤད་འོང་དུས་སྐབས་ལ་ད་ནང་ང་ཚོ་ཚན་རིག་གི་རྡུལ་ཕྲན་སྐད་ཆ་བཤད་བསྡད་པ་དེ་ལས་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན། ཡིད་ཤེས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ནང་པའི་གི་དེ་ནི་རྡུལ་ཕྲ་རགས་དེ་ཕྲ་བ་འདུག་དྲན་དགོས་རེད། དབང་པོའི་ཤེས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་ད་ཚན་རིག་པ་དེ་ཕྲ་དགོས་རེད་བ། ག་རེ་ཟེར་ན་ཁོ་ཕ་གི། ང་ཚོ་ད་ལྟ་རྡུལ་ཕྲ་རགས་སྐད་ཆ་བཤད་བསྡད་པ་མིག་ཤེས་ཀྱིས་མཐོང་མི་ཐུབ་པ་དེ་ལས་ད་དུང་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་ཕ་གི་ཆེར་ཆེར་བཏང་དེ་འདྲ་ཡོད་རེད་བ། ཞིབ་ཚགས་པོ། ཡིད་ཤེས་ཀྱི་ཐོག་ནས་ཡིན་ན་ཁོ་ཚོ་བྱས་ན་ཡང་མཐར་ཐུག་ཡང་འདུག་བ། ད་ང་ཚོ།